གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། མ་མཇལ་ཡུན་རིང་། དེ་རིང་བརྙན་ཐུང་འདི་ག་རེའི་སྐོར་ལ་ཡིན་ལབ་ཡིན་ན། མཛེས་བཟོ་བྱེད་སྐོར་ལ་ཡིན་པ། ད་སྤྱི་ཚོགས་དྲ་ལམ་ནང་ཡོད་པའི་གྲོགས་པོ་གྲོགས་མོ་ཁ་ཤས་ཅིག་གིས་ང་སྒེར་ལ་ཡིག་བསྐུར་ནས། ཨ་ནི་གདོང་གང་ཚ་མཛེས་བཟོ་བྱེད་སྟངས་ཀྱི་བརྙན་ཐུང་ཅིག་བཟོས་དང་ལབ་འདུག་བྱས་ཙང་ཨ་ནི་གུས་མོ་ངས་གདོང་གང་ཚ་མཛེས་བཟོ་བྱེད་ཀྱི་བརྙན་ཐུང་འདི་དེ་རིང་དུས་ཚོད་བཏོན་ནས་མར་ཁྱུག་ཙམ་ཅིག་བཟོས་ཡོད། ཨིན་ཇི་ནང་བཤད་པ་ན་ full face makeup ལབ་རེད་པ། བྱས་ཙང་བརྙན་ཐུང་འདི་རྣམ་པ་ཚོས་ཨ་ནི་ཐུགས་སེམས་སྤྲོ་བོའི་ངང་ནས་ཅིག་གཟིགས་རོགས་གནང་། ཐུགས་རྗེ་ཆེ། འདི་ཨ་ནི་སེ་རམ་འདི་བྱུགས་ཡོད། གསུམ་པ་དེ་ག་རེ་བྱུགས་ལབ་ཡིན་ན། མོའི་ཅར་རའི་ཛར་ལབ་པ། ཨིན་ཇི་སྐད་ནང་བཤད་པ་ཡིན་ན་འདི་བྱུགས་ཡོད་དེ། འདི་བྱུགས་ནས་ཨོ་ཙི་འགྲོ་སོང་ལ་ནི་ཡག་པོ་རེ་ཞིག་འདུག་འདི་ནང་ལོགས་འདྲ་རེ་ཞིག་དེ། འདི་མང་པོ་རེ་བྱུགས་ནས་རྫོགས་ཚར་སོང་། འདི་འདྲ་རེ་བྱུགས་ནས་འདྲ་ཞིག་འདི་འདུག་བྱས། སོ་སོ་གདོང་ག་པར་མང་སྐམ་པོ་ཡིན་ནའི་འོང་དེ་བྱུག་ང་ཡིན་ན་གདོང་འདི་ནས་མར་སྐམ་པོ་མང་པོ་འདུག་སྐམ་གི་འདུག་པགས་པ། ཡག་པོ་བྱུག་པགས་པ་ཡག་པོ་ཞིག་འདུག་ཨའི་ཁྲིམ་ལབ་པ་མིག་ལ་བྱུག་ཡས་དེ་རེད་ཤག་དེ་ཡག་པོ་འདུག་དེ་ནང་ལོགས་ལ་འདྲ་ཞིག་ནང་ལོགས་ལ་འདྲ་ཞིག་དེ་ཏིས་ལས་གོམ་དུ་དམ་ཞིག་འདི་གཉིས་འདུག་བྱས། མིག་ཟུར་ལ་བྱུག་ཡ་ཞིག་མིག་ལ་ཕུར་ཐག་ཡག་པོ་ཞིག་དང་མ་སཱཇ་ལབ་ར། དེ་ཞག་རྩི་དེ་ཡག་པོ་ཞིག་འདུག་ནས། དམིགས་བསལ་མིག་ཟུར་འདི་ནས་མར་སྙེ་མོ་སླེབས་འདུག་གད་མོ་ཤོར་དུས་ཨ་ནི་མིག་ལ་མང་བྱུགས་ན་ཡག་པོ་འདུག་མིག་གི་འདི་བྱུགས་ཚར་བ། བྱུགས་ཚར་སོང་། ངས་འདི་བྱུགས་ཡོད། འདི་ foundation, double wear foundation ནང་ལོགས་ལ་འདྲ་རེད་ཤག་འདི་ཡག་པོ་ཞིག་འདུག་ཡིན་ནའི་ལས་འདི་ནང་ལོགས་ལ་ཁེ་ཀུ་ཞིག་མི་འདུག་འདྲ་རང་རེད་ཤག་འདུག་ཅིག་དེ། ངས་ག་འདྲ་བྱས་ཡོད་ལབ་ན་ལག་པ་ལ་འདུག་སེ་བྱུགས། ཁྱེད་རང་མེག་ཨབ་གདོང་ལ་མང་པོ་བྱུགས་ཡོད་ན་མང་སེ་ལེན་ར། ཉུང་ཉུང་བྱུགས་ཡོད་ན་ཉུང་སེ་ལེན་ཤག་དེ་དམ་སེ་བྱུག་ཡོད་ཀྱི་རེད། འོང་འདུག་བྱུགས་ཡོད་ཤག་གདོང་ལ། བྱུགས་ཚར་བ་ལག་པས་འདུག་སེ་བྱས་ནས་འགྲིག་འདུག་ལ་ནི་བྷ་རཤ་འདི་བེད་སྤྱོད་བཏང་ནས་འགྲིག་འདུག་བྷ་རཤ་ལབ་ཡིན་ན་ཕང་ཐུར་བ། ཡང་བསྐྱར་ཏིས་བྱུག་སོ་སོ་གདོང་ཁ་ལ་ནག་པོ་ཡོད་ས་ས་ཆ་ཡོད་ར། འོང་འདི་ལ། དེ་ཆུང་ཆུང་དེ་འདུག་སེ་ཕུར། མིག་སྤུ་བྲིས་ཡ་ལ་འདི་བེད་སྤྱོད་བཏང་གི་ཡོད། མིག་སྤུ་བྲིས་ཡ་ལ་ནི་ནང་ལོགས་ལ་འདིར་བཞག་འདི་ག་རེ། སེ་ཕོ་ར་ལ་ནི་ཉོས་ཡིན། བེ་ནེ་ཕིཊ་ལ་ཡོད་འདུག་མིང་ལ། མཚོན་རྟགས་མིང་ལ། ཨ་ནི་ནང་ལོགས་ལ་འདིར་བཞག་སྟེ་རྣམ་པ་ཚོ། འདིའི་ནང་ལོགས་ཚོན་ཁྲ་གཉིས་འདུག་ར། ཚོན་ཁྲ་ག་རེ་ཅིག་དང་། ཚོན་ཁྲ་ག་རེ་ཅིག་དང་ཚོན་ཁྲ་ཀ་ར་འགྲོ་ཞིག་འདུག་འདི་ནང་ལོགས་ཡོད་རྒྱུ་འདི་ཡག་པོ་མི་འདུག་བྲིས་ཡས་འདི་ཡག་པོ་མི་འདུག་ངས་འདི་ཉོས་པ་ཡིན། འདི་དང་པོ་བྷ་རཤ་དང་རྒྱུག་ཤད་བརྒྱབ། མིག་སྤུ་ལ་རྒྱུག་ཤད་བརྒྱབ། མིག་སྤུ་མང་པོ་འདུག་ཡོད་མ་རེད། ང་ཚོ་རྒྱ་གར་ནང་བཞིན་ཡོད་མ་རེད། མིག་སྤུ་གྲབ་གྲབ་ཞིག་འདི་རྒྱུག་ཤད་བརྒྱབ། ངས་འདི་ཡག་པོ་ཞེ་དྲག་འདུག་ངས་རྒྱུན་རིང་པོ་བེད་སྤྱོད་བཏང་ཡིན། ག་རེ་ཞིག་འདུག་འོང་འདི་བེད་སྤྱོད་བཏང་གི་ཡོད། དེ་ནས་མིག་སྤུ་བྲིས་སྟངས་ཡག་པོ་མེད་པ་ཡིན་ན་དེ་ནས་ཉོས་པ་ཡིན། ག་རེ་མི་ནི་སོ་ཊ་ནས་མིག་སྤུ་བྲིས་སྟངས་ག་འདྲ་ཡོད་མེད་འདི་རེད་ཤག་རྒྱ་སྒོ་བཟོ་རྒྱུ་རེད་ཤག་འདི་ནང་ལོགས་ལ་འདྲ་མི་འདྲ་འདུག་ཁྱེད་རང་གདོང་ལ་དཔག་པའི་མིག་སྤུ་ག་འདྲ་དགོས་ཡོད་མེད། དེ་རིང་ངས་འདི་ཚོད་ལྟ་ཞིག་ལྟ་བ་ར་ག་འདྲ་འདུག་ལྟ་བ། འདི་ནང་ལོགས་ལ་མང་པོ་ཞིག་འདུག་བྱས་ནས་ང་འདི་ཏིས་སྣང་བ་འགྲོ་སོང་བཟོ་ལྟ་ག་འདྲ་འདུག་ཞིག་ལྟ་འོ། མིག་སྤུ་བྲིས་སྟངས་ཤེས་མེད་ན། གཅིག་པ་ཆགས་ཟེར་ཡང་། ཚར་སོང་། ད་ང་ཚོ་མཉམ་དུ་ལྟ་ཡིན་ད། ད། དང་པོ་གཅིག་བཀོག་ར། གཅིག་གཉིས་གསུམ། འདི་ངའི་མིག་འབུར་དེ་དུས་མར་ད་འདི་ཕར། ནོ། མིག་འབུར་བྲིས་ཚར་བ་བྱས། ངས་འདི་ཨའི་ཤེ་ཌོ་འདི་ང་རང་དགའ་ཤོས་ཤིག་ཡིན། རོ་སི་ལ་ཝར་དེ། ཨའི་ཤེ་ཌོ་འདི་དགའ་པོ་ཞེ་དྲག་ཡོད། མ་འདྲ་མ་འདྲ་འདྲ་རེད་ཤག་འདི་ནས་བྷ་ར་ཤི་འདི་སྤྲད་སོང་། ཡང་མེག་ཨབ་ནམ་རྒྱུན་ཞེ་དྲག་བྱུག་མ་རག་ཨ་ནི་མིག་ལ་གལ་སྲིད་ཀྱང་ཀྱོག་ཀྱོག་འགྲོ་ཆགས་ཡིན་ན་སེ་ལོ་ཊེབ་ཡོད། ཊེབ་ཀྱིས་སྦྱར་ད་མིག་ཟུར་ལ། ཨའི་ལའི་ནར་ག་རེ་བྱུག་ཡོད་ལབ་ན་དེ་འདྲ་རེ་བྱུག་ཡོད། དེ་རིང་འདི་བྱུག་ཡིན་ད། ཨའི་ལའི་ནར། ཨའི་ལའི་ནར་ལབ་ན་མིག་གི་ནག་པོ་དེ། མིག་ནག་པོ། གལ་སྲིད་ཁྱེད་རང་ང་ནང་བཞིན་སྣ་བུག་ལེབ་ལེབ་ཡིན་པ་ཡིན་ན། སྣ་བུག་ལེབ་ལེབ་ཡིན་པ་ཡིན་ན་ཨ་ནི་འདི་བེད་སྤྱོད་བཏང་ན་ཡག་པོ་འདུག་འདི་སྣ་བུག་འདི་ཙོག་ཙོག་མཐོང་ཡག་འགྲོ་ཞིག་འདུག་འདི་ནང་ནས་འདི་བེད་སྤྱོད་བཏང་ན། འདི་ལེན་ར། འདི་ལེན་སྣ་བུག་རྩེ་དེ་བྱུག་ན་འགྲིག་འདུག་སུ་འགྲོ་འདི་དཀར་པོ་ཞིག་དང་། མིག་གི་གཟི་མ་རྫུན་མ་དེ་དག་སྦྱར་ཡ་དེ་འདི་ཨེ་མ་ཛོན་ནས་ཉོས་ཡིན་དེ། ནང་ལོགས་ལ་འདྲ་མང་པོ་འདུག་ངས་མང་པོ་ཨོ་བེད་སྤྱོད་བཏང་ཚར་ཡིན་ཅིག་གོ་གོ་དེ་ཤི། འདི་སྦྱར་རྩི་དེ་ངས་ད་ལྟ་འདི་ནས་ཉོས། མེག་ཡོད་ཨ། ང་ཚོ་ལིབ་སི་ཊིག་ཉོ་ས། འོ་འདི་ནས་ཉོས་ཡིན། འདི་འདྲ་རེད་ཤག་དེ་མེཌ་ཨིན་ཆའི་ན་མ་རེད་ཤག་མེཌ་ཨིན་ག་རེ་དེ་རེད་ཤག USA། དེ་ཡག་པོ་འདུག་སྦྱར་རྩི་དེ་ཡག་པོ་འདུག་མ་སི་ཀ་ར་བྱུག་ན་མ་སི་ཀ་ར་དེ་བྱུག་ཡོང་ང་ནམ་རྒྱུན། མཐའ་མ་དེ་ཆོབ་ཏོག་ག་ལིབ་སི་ཊིག་དེ། ཡེ་ལིབ་སི་ཊིག་མཆུ་ཏོ་དམར་པོ་བྱུག་ངའི་དགའ་ཤོས་ཀྱི་ཚོང་རྟགས་དེ་དེ་ཡིན་པ། མེག་ལེ་དེ། དགའ་ཤོས་ཀྱི་ཚོང་རྟགས་མེག་ལེ་དེ་ཉོས། མང་ཆེ་ལིབ་སི་ཊིག་ཚང་མ་ལོ་ཆོབ་ཏོ་ཆོས་དམར་པོ་ཚང་མ་མེག་ནས་ཉོས། མེག་ལེ་དེ་མང་པོ་དེ་ཡོད་དོ། རྒྱུན་རིང་པོ་དེ་འདུག་དེ་རིང་འདི་བྱུག་ཡ་ཡིན། དེ་ཚོང་རྟགས་འདྲ་རེད་ཤག་དེ། དེ་མཇུག་མ་བསྡུས་གོང་ལ་ཨ་ནི་གུས་མོ་ངས་ཨ་ནི་སེམས་གཏིང་ནས་ཨ་ནི་ང་ཚོ་བོད་པའི་བུད་མེད་རྣམ་པ་ཚོ་ལ་ཨ་ནི་སྐད་ཆ་ཅིག་སྙིང་གཏམ་ཁྱུག་ཙམ་ཅིག་མར་བཤད་དགོས་བསམ་སོང་ར། ཨ་ནི་ད་དེ་རིང་གི་མཛེས་བཟོ་བྱས་ཀྱི་བརྙན་ཐུང་འདི་ཡིན་ན་ང་རང་ངོས་ནས་ད་འདི་རང་ཡིན། སྒེར་གྱི་དགའ་ཞེན་ལབ་ར། དགའ་སྣང་། ཨིན་ཇི་སྐད་ནང་བཤད་པ་ཡིན་ན་པེ་ཤན་ལབ་ར། པེ་ཤན་ཨིན་ཊེ་རེསི་ཊི། སོ་སོ་དགའ་སྣང་རང་ཡིན། ད་སྤྱིར་བཏང་ང་ཚོ་ད་ལོ་ག་འདྲ་ཅིག་སླེབས་པ་ཡིན་ནའི་རེད། ད་སོ་སོའི་དགའ་སྣང་བྱས་ཡོད་ར། གལ་སྲིད་ཁྱེད་རང་གཞས་བཏང་ཡ་དགའ་པོ་ཡོད་པ་ཡིན་ན། ཁྱེད་རང་གཞས་འཁྲབ་ཡ་དགའ་པོ་ཡོད་པ་ཡིན་ན། ཁྱེད་རང་མཛེས་བཟོ་བྱས་དགའ་པོ་ཡོད་པ་ཡིན་ན། གལ་སྲིད་ཁྱེད་རང་སྐད་རིགས་སྦྱང་ཡ་ལ་ལེང་གུ་ཨེཇ་སྐད་རིགས་སྦྱང་ཡ་ལ་དགའ་སྣང་ཡོད་པ་ཡིན་ན། ལོ་ག་འདྲ་སླེབས་པ་ཡིན་ནའི་ཁྱད་པར་བཟོ་གི་མ་རེད་བསམ་གྱི་འདུག་བྱས་ཙང་སོ་སོ་མི་ཚེ་ནང་ག་རེ་དགའ་ཡོད་པ་ཡིན་ནའི་ལས་འདིའི་སྒང་ལ་དུས་ཚོད་བཏང་ནས་ལས་ཀ་བྱེད་པའི་ཞོར་ལ་དུས་ཚོད་བཏང་ནས་ཨ་ནི་འདིའི་སྒང་ལ་འབད་བརྩོན་བྱས་པ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་ལ། ཨ་ནི་དེ་ནས་གཉིས་པ་དེ་ག་རེ་བཤད་སྙིང་བྲོ་སོང་ལབ་པ་ཡིན་ན། དང་པོ་མི་གཞན་པ་ཅིག་ལ་ང་ཚོ་བུད་མེད་དེ་ཚོ་མི་གཞན་པ་ཅིག་ལ་སེམས་པ་མ་སྤྲད་གོང་ལ། མི་གཞན་པ་ཅིག་ལ་ཕར་ཡག་པོ་མ་བྱེད་སྔོན་ལ་སོ་སོ་སོ་དང་པོ་སོ་སོ་ཡག་པོ་བྱས། སོ་སོ་ལ་དགའ་ཞེན་བྱས་དེ་ཨིན་ཇི་སྐད་ནང་བཤད་པ་ཡིན་ན་ love yourself ལབ་ར། སོ་སོ་སོ་ལ་དགའ་ཞེན་བྱས། སོ་སོ་སོ་ལ་གཅེས་སྐྱོང་བྱས། སོ་སོ་ལ་ཡག་པོ་བྱས་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ལ། ཨ་ནི་དཔེ་ཆ་བཞག་པ་ཡིན་ན་ཨ་ནི་གཟུགས་པོ་བདེ་པོ་ཡོང་ཡ་ལ་ཁ་ལག་ཡག་པོ་ཟ་ཡ་དང་། ཚལ་རིགས་དང་ཤིང་ཏོག་རིགས་དང་མང་པོ་ཟ་ཡ་དང་། དེ་ནང་བཞིན་ཆུ་མང་པོ་བཏུང་ཡ་དང་། དེ་ནང་བཞིན་ལུས་རྩལ་རྩེ་ཡ་ལ་སོགས་པ་བྱས་ནས་སོ་སོ་སོ་དགའ་ཞེན་བྱས། སོ་སོ་སོ་ལ་ཡག་པོ་བྱས། དེ་ནས་སོ་སོ་གཟུགས་པོ་བདེ་པོ་ཡོད་པ་ཡིན་ན་ཨ་ནི་དེ་ནས་གཞི་ནས་བྱས་མི་གཞན་པ་ལ་ཡག་པོ་བྱས་ལ་སོགས་པ་ཨ་ནི་གལ་ཆེན་པོ་རེད་བསམ་གྱི་འདུག་གསུམ་པ་དེ་ག་རེ་ཡིན་ལབ་ཡིན་ན་ཨ་ནི་སེམས་པ་བཟང་པོ་བྱས་ཏེ། ད་སྤྱིར་བཏང་ང་ཚོ་བོད་མི་རིགས་དེ་མི་རིགས་གཞན་དང་མི་འདྲ་བ་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་རིག་གཞུང་བཟང་པོ་དེ་ག་རེ་ཡོད་རེད་ལབ་ཡིན་ན། སེམས་པ་བཟང་པོ་བྱས་ཏེ་མི་ཚང་མའི་རྒྱུད་ལ་ཡོད་རེད་པ། བྱས་ཙང་ང་ཚོ་པཱ་ལགས་ཨ་མ་ལགས་ཆུང་ཆུང་ནས་པཱ་ལགས་ཨ་མ་ལགས་དང་རྒན་ལགས་དང་རྣམ་པ་ཚོས་བསླབ་བྱ་སྐྱོན་གནང་གི་ཡོད་རེད་པ། སེམས་པ་བཟང་པོ་བྱེད། མི་གཞན་པ་སེམས་པ་མི་གཞན་ཕན་གྱི་སེམས་པ་དེ་དང་མི་གཞན་པར་གནོད་སྐྱེལ་ཡོད་མ་རེད། སེམས་པ་ནག་པོ་བྱས་ཡོད་མ་རེད། སྡིག་པོ་ཡོད་རེད། ཨ་ནི་བུ་ཆུང་ཆུང་ཅིག་ཐ་ན་བུ་ཆུང་ཆུང་ཅིག་ཡིན་པའི་ནས་ལས་དེ་བསད་ཡོད་མ་རེད། ད་ཕར་གཡུགས་དེ་འདྲ་གསུངས་ནས་ཨ་ནི་ང་ཚོ་ཚང་མ་ལོ་རྒྱུད་ལ་ཨ་ནི་བྱམས་སྙིང་རྗེ་སེམས་པ་དེ་ཡོད་རེད་པ། བྱས་ཙང་ང་ཚོས་ད་གལ་སྲིད་ཁྱེད་རང་གི་སེམས་པ་ཡག་པོ་དེ་བྱས། ཨ་ནི་དེ་ནང་བཞིན་གྱི་སོ་སོའི་མི་རབས་གཞན་པ་ཚོ་ར་མི་རབས་གཞོན་པ་ཅིག་ལ་ཨ་ནི་འདི་བསླབ་ཡས་རྒྱུན་འཁྱོངས་གནང་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་ད་སྤྱིར་བཏང་ཕྱིའི་རྣམ་པ་འདི་ག་རེ་ན་མཛེས་བཟོ་བྱས་དང་། ཨ་ནི་ཁྱེད་རང་དེ་རིང་ཁ་སང་ཡིན་པས་ན་པ་ལ་སི་ཊིག་སར་ཇི་རི་ལབ་དང་ཨིན་ཇི་ནང་མཛེས་བཟོ་བྱས་དང་། དེ་ནང་བཞིན་གྲི་འཁྱེར་ནས་ཨ་ནི་ཨེམ་ཆི་དེ་ཚོ་ཟུག་འདུག་ང་དཔེ་ཆ་བཞག་པ་ཡིན་ན་ང་འདྲ་བོ་སྣ་བུག་ལེབ་ལེབ་ཡིན་པ་ཡིན་ན་ཨ་ནི་འདི་ནང་ལོགས་ལ་འགྱིག་དང་ཁྱད་མཚར་འདི་བླུགས་ནས་སྣ་བུག་ཙོག་ཙོག་བཟོ་ཡ་དང་། མིག་ཆེན་པོ་བཟོ་ཡ་དང་། མཆུ་ཏོ་ལ་ཁབ་བརྒྱབ་ནས་མཆུ་ཏོ་མཐུག་པོ་བཟོ་ཡ་དང་། ཨ་ནི་འདྲ་མ་འདྲ་18་བཟོ་ཡ་དང་། བྱས་ཙང་ཕྱིའི་རྣམ་པ་དེ་ང་ཚོས་ག་འདྲ་བྱས་ནས་གྲི་བརྒྱབ་པ་ཡིན་ནའི་ལས་བྱུག་འདྲ་མ་འདྲ་ཚོན་འདྲ་མ་འདྲ་བྱུག་ནས་འགྱུར་བ་བཏང་ཡོད་རེད། ཡིན་ནའི་ལས་ནང་སེམས་པ་དེ་ང་ཚོ་སོ་སོ་ཉི་མ་ཉི་མ་བྱས་ནས་སེམས་པ་བཟང་པོ་བྱས་ཏེ་སོ་སོའི་ངོས་ནས་ཡག་པོ་བྱས་མ་གཞི་དེ་ཚོན་འདྲ་བྱུག་ཨ་ནི་དེ་གྲི་གཏུབ་འདི་བྱས་ནས་ཨ་ནི་འགྱུར་བ་བཏང་ཡོད་མ་རེད་བསམ་གྱི་འདུག་ལ། ཨ་ནི་བཞི་པ་དེ་གལ་ཆེ་ཤོས་རེད་ཤག་ལ། ཨ་ནི་ང་རང་ངོས་ནས་ལས་དེ་མེད། དེ་ག་རེ་འདུག་ལབ་ཡིན་ན་སོ་སོ་སོ་གདེང་ཚོད་མེད་པ། སོ་སོ་སོ་ཡིད་ཆེས་མེད་པ་འོང་དེ་རེད་ཤག་ང་དང་ང་འདྲ་བ་བུ་མོ་ཁ་ཤས་འབྱོར་བ་ཨ་ནི་ནང་ངུ་ནང་བཅུག་བཞག་རྒྱུ་ནང་བཞིན། ད་སྤྱིར་བཏང་ང་རང་སྔོན་མ་སློབ་གྲྭ་ལ་འགྲོ་དུས་དང་མཐོ་སློབ་སློབ་གྲྭ་མཐོ་སློབ་ལོ་རིམ་དང་པོ་གཉིས་པ་དེའི་སྐབས་སུ་དེ་བུ་དུ་ངོས་ནས་སོ་སོ་ནང་ངུ་འདྲ་བོ་ཞིག་ནང་བཅུག་བཞག་རྒྱུ་གི་བུ་མོ་ཅིག་ཡིན་པ། ཨ་ནི་དམིགས་བསལ་གྱི་ད་སློབ་གྲྭའི་ནང་ཡོད་དུས་ཙམ་པའི་སྐད་ཆ་བཤད་དུས་འཛིན་གྲྭ་ནང་ཡར་ལངས་ནས་རྒན་ལགས་ལ་དྲི་བ་དྲིས་ཡས་དང་རྒན་ལགས་ལ་ད་སྐད་ཆ་བཤད་ཡས་དེ་འདྲའི་དངོས་གནས་སེམས་ནང་ཞེད་སྣང་ཞེ་དྲག་ཡོད། ག་རེ་བསམ་འདུག་ལབ་ཡིན་ན་ད་ང་རང་སྤྱིར་བཏང་བོད་ནས་སླེབས་ཀྱི་ཡོད་རེད་པ། ཨིན་ཇི་དེ་ཡག་པོ་ཞེ་དྲག་ཡོད་མ་རེད་པ། གདངས་དེ་ཡག་པོ་ཞེ་དྲག་ཡོད་མ་རེད་པ། ཨིན་ཇི་སྐད་ནང་བཤད་ན་ཨེག་སེན་ཊི་ལབ་རེད་པ། གདངས་དེ་ཡག་པོ་ཞེ་དྲག་མེད་དུས་ཙམ་པ་ ངས་འདི་ཡར་ལངས་བཤད་པ་ཡིན་ན་འདི་གཅིག་ལབ་ཀྱི་མེད་འགྲོ། ཕ་གི་གཅིག་ལབ་ཀྱི་མེད་འགྲོ། ཡང་སྒང་འདི་གཅིག་ལབ་ཀྱི་མེད་འགྲོ། རྒྱབ་འདི་གཅིག་ལབ་ཀྱི་མེད་འགྲོ་བསམ། མི་གཅིག་ལབ་ཀྱི་རེད་བསམ། མི་ལབ་ཀྱི་རེད་བསམ། སོ་སོ་ཞེད་སྣང་སྐྱེས་ནས་སོ་སོ་དངངས་སྐྲག་སྐྱེས་ནས་ཡར་ལངས་མ་ཐུབ། བཤད་མ་ཐུབ། ཨ་ནི་སེམས་ནང་བསམ་གྱི་ཡོད་རེད། ད་ཡིན་ནའི་ལས་རྒན་ལགས་ལ་ལག་པ་བཀྱགས་ནས་སྐད་ཆ་དྲི་མ་ཐུབ་པའི་དངངས་སྐྲག་ཅིག་དང་ཞེད་སྣང་ཅིག་ཡོད་པ། དེ་ནང་བཞིན་ང་རང་ང་རང་ཡིད་ཆེས་ཁྱོན་ནས་མེད། ད་ངས་འདི་བྱས་ན་དུག་ལོག་འདི་གོན་ན་མི་གཅིག་ལབ་ཀྱི་རེད་བསམ། དུག་ལོག་ཕ་གི་གོན་ན་མི་གཅིག་ལབ་ཀྱི་རེད་བསམ་ནས། སྐྲ་འདི་བཏབ་ན་མི་གཅིག་ལབ་ཀྱི་རེད་བསམ། དཔེ་ཞེད་སྣང་དང་དངངས་སྐྲག་སྐྱེས་འདུག་བསྡད་བསྡད་རྒྱུ་བུ་མོ་ཡིན་པ། ད་དེ་ནས་སློབ་གྲྭ་ཐོན་ནས་རྒྱ་གར་སྤྱི་ཚོགས་ནང་ལ་མཐོ་སློབ་སླེབས་དུས་ཙམ་པ་རྒྱ་གར་དེ་ཚོ་མི་རིགས་གཞན་པ་ཅིག་ནས་ཁོ་ཚོ་གང་ཡང་ཤེས་ཀྱི་མི་འདུག་དྲང་པོ་བཤད་པ་ཡིན་ན་ཁོ་ཚོའི་ཨིན་ཇི་དེ་ང་ཚོ་ལས་སྐྱོ་འདུག་དངོས་གནས་ཁོ་རང་། ཁོ་ཚོའི་ཨེག་སེན་ནོར་བ་དང་དེ་ང་ཚོ་ལས་སྐྱོ་འདུག་ཁོ་ཚོའི་ཕ་ཡུལ་གྱི་གདངས་འདྲ་ཞིག་འདུག་བ། རྒྱ་གར་ལྷོ་ཕྱོགས་དེ་བ་ཡིན་པ་ཡིན་ན་ཁོ་ཚོ་འོང་དེ་ཅིག་ཁྱད་མཚར་ཞིག་འདུག་འོང་དེ་ཡག་པོ་མི་འདུག་ཡིན་ནའི་ལས་ཁོ་ཚོ་གདེང་ཚོད་འདུག་བ། ཁོ་ཚོ་ཡིད་ཆེས་འདུག་བ། གང་ཡང་ཤེས་ཀླད་པ་སྟོང་པ་ཡིན་པ་ཡིན་ནའི་ལས་སོ་སོའི་ངོས་ནས་I know, I know ལབ་ཡོད་དུས་ཚང་མ་ལོ་ང་ཤེས་ཀྱི་ཡོད། ང་ཤེས་ཀྱི་ཡོད་ལབ་ཡོད་དོ། ཨ་ནི་སྒོ་ར་བཅུག་ནས་I know, I know ལབ་ནས་ཨ་ནི་སྒོ་ར་བཅུག་ནས་འདི་ལབ་ཡོད་དོ། བྱས་ཙང་ཁོ་ཚོའི་ངོས་ནས་ཁོ་ཚོའི་ཡག་ཕྱོགས་འབྱོར་བ་འོང་དེ་སོ་སོ་ལ་དགོས་ཡས་དང་སོ་སོ་ལ་སྦྱང་ཡས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བསམ་གྱི་འདུག་ཁོ་ཚོ་གང་ཡང་མ་ཤེས་ནས་ངས་ཤེས་ཀྱི་ཡོད་ཤེས་ཀྱི་ཡོད་ལབ་ནས་ག་ལེ་ག་ལེ་ཡར་རྒྱས་འགྲོ་འདུག་བ། འོང་འདུག་བྱས་ནས་ཨ་ནི་ག་ལེ་ག་ལེ་ང་རང་ང་རང་འདུག་སེ་ད་བཤད་བཤད་བཤད་ཨ་ནི་ཡར་རྒྱས་འགྲོ། དངངས་སྐྲག་དང་པོ་དེ་བཤད་དུས་འདར་སིག་རྒྱབ། གཉིས་པ་དེ་ཏིས་ཨོ་བྱས་དབུགས་ཟ་མཁན་འདྲ་བྱས། གསུམ་པ་དེ་ཨ་ནི་ག་ལེ་ག་ལེ་ག་ལེ་ད་འདུག་སེ་མར་བཤད་ཐུབ་མཁན་གྱི་ད་ད་ལྟ་མི་དཀྱིལ་ལ་ཡར་ལངས་ནས་ལས་ཨ་ནི་ཞེད་མ་དགོས་མཁན་ཅིག་ད་ཨོ་ཙི་རེ་ཅིག་ཆགས་བསྡད་ཡོད་བསམ་གྱི་འདུག་ལབ་ནི། ཨ་ནི་བྱས་ཙང་ང་ཚོ་བོད་པའི་བུད་མེད་དེ་ཚོ་ཡིན་པ་ཡིན་ན་སོ་སོའི་ངོས་ནས་དངོས་གནས་ཁང་པ་ནང་ཁུལ་ནང་བཅུག་མ་བཞག་བྱས་སོ་སོ་སོ་ལ་རང་དབང་སྤྲད། སོ་སོ་སོ་མར་བཤད། སྡུག་གི་ཕྱོགས་ནས་ལབ་དགོས་མ་རེད། ཡག་གི་ཕྱོགས་ནས་རེད་བ། སོ་སོ་སྐད་བཤད་དང་སོ་སོ་བསམ་ཚུལ་མར་བཤད་དང་དེ་ཚོ་ཚང་མ་བྱས་གལ་ཆེན་པོ་ཞེ་དྲག་རེད་ཤག་དཔེ་ཆ་བཞག་པ་ཡིན་ན་ཁ་སང་ཉི་མ་ལོ་རེད། ཟླ་ཉིན་ཡིན་པ་ཡིན་ན་བུད་མེད་ཚོགས་པའི་ཚོགས་གཙོ་ལགས་དང་ཚོགས་མི་ལགས་དེ་ཚོ་སྦེང་ལོར་ཕེབས་སོང་བ། སྦེང་ལོར་ཕེབས་དུས་ང་ལ་ཨ་ནི་སྦེང་ལོར་བོད་ཕྲུག་ཁྱིམ་སྡེ་Tibetan Youth Hostel ཡོད་རེད་བ། དེ་ནང་ལ་བུ་མོ་ཚོ་ལ་ཨ་ནི་སྐད་ཆ་བཤད་རོགས་ཞེས་དང་ང་ཚོ་ཚོགས་པ་འདི་འདི་ལ་བཙུགས་ཡས་ཡིན་གསུངས་འདུག་ཨ་ནི་བྱས་ཙང་ཁོང་ཚོ་ལ་སེམས་ཤུགས་སྤར་ནས་འདུག་ཚོགས་མི་བྱེད་རོགས་ཞེས་དང་ཚོགས་གཙོ་བྱེད་རོགས་ཞེས་དང་ཚོགས་གཞོན་བྱེད་རོགས་ཞེས་དང་ལབ་ནས་གོ་སྐབས་སྤྲད་ཡས་ཡིན་འདུག་གསུངས་འདུག་བྱས་ཙང་ང་ཚོ་སྐད་བཤད་ག་འགྲོ་བྱེད་དུས་ཙམ་པ་བོད་པའི་བུ་མོ་མང་པོ་ཞེ་དྲག་འདུག་ལབ་ནས་ཁོང་ཚོ་འོ་འདུག་སེ་ལྟ་ན་ངས་ཧ་གོ་འདུག་ཁོང་ཚོ་བོད་པའི་བུད་མེད་ཚོགས་པའི་འདུག་ག་ལབ་དགོས་རེད། ད་ཆ་ཤས་ཅིག་ལེན་སྙིང་བྲོ་ཤག་ཡིན་ནའི་ལས་ཁོང་ཚོ་གྲོགས་མོ་འདི་བྱེད་མི་འདུག་ངའི་གྲོགས་མོ་བྱེད་འདོད་པ་མི་འདུག་ང་འདོད་པ་ཡོད་ཡིན་ནའི་ལས་གྲོགས་མོ་བྱེད་ཡ་མ་རེད་ཤག་ད་ང་བྱེད་ཐུབ་ས་མ་རེད། ཡང་ཁ་ཤས་ཕར་ཚུར་མིག་ལྟ་ཕར་ལྟ་ཚུར་ལྟ་ཧི་ཧི་ལབ་ནས་གད་མོ་བགད་བསྡད་འདུག་ཁ་ཤས་ཡིན་པ་ན་ཡར་ལངས་ནས་སྐད་བཤད་ལབ་ནས་བཤད་ནུས་མི་འདུག་དཔེ་ད་དངངས་སྐྲག་སྐྱེས་ཞེད་སྣང་སྐྱེས་ངོ་ཚ་ཆེན་པོ་ཞེ་པོ་འདུག་ངོ་ཚ་ཆོག་ཆོག་བྱས་ངོ་ཚ་སྨིན་པོ་ཞེ་པོ་ཞིག་འདུག་སྤྱིར་བཏང་ད་ངོ་ཚ་སྨིན་པོ་ལབ་དེ་ཡག་པོ་རེད་བ། ཡང་ཡིན་ནའི་ལས་ད་སོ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 འི་ངོས་ནས་སྐད་བཤད་དང་དེ་ཚོ་ངོ་ཚ་བྱས་ན་བྱེད་དགོས་ཡ་ཅིག་ཡོད་མ་རེད་བསམ་གྱི་འདུག་ར། ཨ་བྱས་ཙང་ཨ་ནི་སོ་སོའི་ངོས་ནས་སྐད་བཤད་སྙིང་བྲོ་ཡ་དེ་གཅིག་ག་ལེ་ག་ལེ་ག་ལེ་བྱས་ནས་གོ་སྐབས་ལེན་ཡ་དང་ང་ཚོ་གོ་སྐབས་ཡོད་ན་གོ་སྐབས་མི་ཉག་ལ་ནི་སྐྱེད་ཀ་ལེན་མ་རེད་བ། ང་ཚོ་ཕར་འགྲོ་རེད་མ་གཞི་གོ་སྐབས་རག་པ་དུས་ཙམ་པ་གོ་སྐབས་ལེན་ཡ་དང་དེ་ནང་བཞིན་གྱི་ཡར་ལངས་ནས་སྐད་བཤད་དང་ང་ཨིན་ཇི་ཡག་པོ་མེད་དེ་ལས་བོད་ཡིག་ཡག་པོ་མེད་དེ་ལས་མང་པོ་མང་པོ་བཤད་ག་ལེ་ག་ལེ་བཤད་བྱས་པ་ན་གདེང་ཚོད་ལེན་རེད་བ། བྱས་ཙང་སོ་སོ་སོ་ཡིད་ཆེས་བྱས་ནས་སོ་སོ་མི་ཚེ་ནང་ལ་ཨ་ནི་སོ་སོ་དགའ་ཞེན་ག་རེ་ཡིན་པ་ནས་ལོ་ལ་ཁྱད་པར་གང་ཡང་ཡོད་མ་རེད་བསམ་འདུག་ཁྱེད་རང་ལོ་20ཡིན་པ་ནས་30ཡིན་པ་ནས་40ཡིན་ནས་50 60 70ག་པར་ཅིག་ཡིན་པ་ཡིན་ནའི་ལས་སོ་སོ་སོ་ངོས་ནས་སོ་སོ་སོ་ཡིད་ཆེས་བྱས་ནས་སོ་སོའི་མི་ཚེ་ནང་ལ་ག་རེ་དགའ་ཕྱོགས་འདུག་ག་རེའི་ཐོག་ལ་དགའ་འདུག་འོང་འདི་ལ་ཨ་ནི་བྱས་ན་ཡག་པོ་ཞེ་དྲག་ཡོད་རེད་བསམ་འདུག་གལ་སྲིད་ཁྱེད་རང་བརྙན་ཐུང་བཟོ་སྙིང་བྲོ་ན་བརྙན་ཐུང་བཟོས། གལ་སྲིད་ཁྱེད་རང་གཞས་བཏང་སྙིང་བྲོ་ན་སྐད་ཆེན་པོ་བྱས་ནས་གཞས་བཏང་། གལ་སྲིད་ཁྱེད་རང་གཞས་འཁྲབ་སྙིང་བྲོ་ན་གད་མ་རྐང་པ་ལག་པ་ཚང་མ་གཡུག་ནས་གཞས་འཁྲབ་དང་སྣང་བ་སྐྱིད་པོ་བྱས་ནས་སོ་སོ་མི་ཚེ་ལ་མཐུན་འདུན་རེད་བ། བྱས་ཙང་སོ་སོ་དགའ་ཕྱོགས་དེ་བྱས་པ་ཡིན་ན་སོ་སོ་སྐྱིད་པོ་མི་གཞན་པ་དེ་ཚོ་ལ་ཧ་ཧུ་བྱས་བསྡད་ན་ཡག་པོ་ཞེ་དྲག་རེད་བསམ་གྱི་འདུག་བྱས་ཙང་ཨ་ནི་གནམ་འོག་གི་བོད་རིགས་སྤུན་ཟླ་རྣམ་པ་ཚོ་དང་ཨ་ནི་དམིགས་བསལ་གྱི་བོད་པའི་བུད་མེད་རྣམ་པ་ཚོའི་ངོས་ནས་ཨ་ནི་སྔོན་མ་ནང་བཞིན་ང་དང་ང་འདྲ་བའི་ཨ་ནི་བོད་པའི་བུ་མོ་སོ་སོ་ནང་ཁུལ་ནང་བཅུག་བཞག་མཁན་ཚོ་ཉི་མ་དེ་རིང་ནས་བཟུང་ཨ་ནི་ཐུགས་རྗེ་གཟིགས། སོ་སོ་སོ་ཡིད་ཆེས་བྱས་ནས་སོ་སོ་སོའི་ངོས་ནས་གདེང་ཚོད་ཀོན་ཕི་ཌེན་ཊི་ལབ་པ་གདེང་ཚོད་བྱས་ནས་སྐད་བཤད་དང་། སྐད་ཆེན་པོ་བྱས་ནས་བཤད་དང་སོ་སོ་སོའི་ངོས་ནས་ཨ་ནི་གཙང་སྦྲ་འཕྲོད་བསྟེན་བྱས་དང་སོ་སོ་ངོས་ཁ་ལག་ཡག་པོ་ཟ་སོ་སོ་སོ་ལ་ཡག་པོ་བྱེད་རོགས་གནང་། མི་དེ་ཚོ་ཤེས་རེད། ཁྱེད་རང་ལ་མི་སྡུག་པོ་ཅིག་དགའ་མཁན་ཅིག་ཡིན་པས་ན་དགའ་མཁན་ཅིག་རེད། མ་དགའ་མཁན་ཅིག་ཡིན་པས་ན་དེ་ཚོ་ཤེས་རེད། ང་ཚོས་བཤད་མི་དགོས་ཁ་བཀབ་ཡ་ད་དེ་འདྲ་གི་ཐོབ་ཐང་ཡོད་མ་རེད་ལབ་ན་བྱེད་ཐུབ་མ་རེད་པ། བྱས་ཙང་ཁོ་ཚོ་བཤད་མཁན་ཚོ་བཤད་བཅུག་ཤོག་ཁྱད་པར་ཡོད་མ་རེད། ཡིན་ནའི་ལས་སོ་སོ་སོ་ཡིད་ཆེས་བྱས་ནས་སོ་སོ་སོའི་ངོས་ནས་གདེང་ཚོད་བྱས་ནས་སོ་སོ་ག་རེ་བྱེད་སྙིང་བྲོ་ནའི་ལས་བྱེད་དང་། སོ་སོ་སོའི་ངོས་ནས་སྐད་ཆ་བཤད་སྙིང་བྲོ་བ་ཡིན་ན་མར་བཤད། སོ་སོ་སོ་ཡུ་ཊུབ་ནང་བརྙན་ཐུང་བཟོས་བླུག་སྙིང་བྲོ་ན་བླུག་མི་ག་རེ་བཤད་ནའི་ཁྱད་པར་ཡོད་མ་རེད། དངོས་གནས་ཁོ་རང་། འདི་ངའི་རེ་སྐུལ་ཆེ་ཤོས་ཡིན། དེ་རིང་བརྙན་ཐུང་བཟོ་དགོས་ཡ་གི་ཨ་ནི་ག་ལབ་དགོས་རེད། ད་རྣམ་པ་ཚོ་ལ་ཨ་ནི་བཤད་སྙིང་འདི་བྲོ་སོང་། ཨ་ནི་སེམས་གཏིང་གི་སྐད་ཆ་ཡིན། བྱས་ཙང་ང་ཚོ་བོད་པའི་བུད་མེད་ཚང་མ་ཚོ་བུད་མེད་ཚང་མ་ལོ་ཨ་ནི་ནད་མེད་ཚེ་རིང་དེ་ནང་བཞིན་ བོད་པའི་བུ་ཚང་མ་ལོ་མཉམ་དུ་ནད་མེད་ཚེ་རིང་དང་ཨ་ནི་སོ་སོ་བྱ་བ་ལམ་འགྲོ་ཡོང་བ་དང་སོ་སོའི་ངོས་ནས་ཨ་ནི་གལ་སྲིད་ཁྱེད་རང་འདི་ལ་ཡག་པོ་མེད་ན་འདི་ལ་དུས་ཚོད་བཏང་ནས་ཡག་པོ་བཟོ་ཡ་ལ་སོགས་པ་ཨ་ནི་བྱེད་ཐུབ་པའི་རེ་བ་ཡོད་ལ་ནི་བཀྲ་ཤིས་སྨོན་འདུན་གང་མང་ཡོད། བྱས་ཙང་དེ་རིང་གི་བརྙན་ཐུང་དེ་མཚམས་བཞག་ཡིན། སྐད་ཆ་མང་པོ་ར་ཆགས་སོང་དགོངས་འགལ་མེད་པ་ཅིག་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། རྣམ་པ་ཚོ་ཨ་ནི་སོ་སོ་སོ་ཡིད་ཆེས་བྱེད། སོ་སོ་སོ་ལ་བརྩེ་དུང་སྤྲད། སོ་སོ་སོ་ལ་དགའ་ཞེན་བྱེད། ཨ་ནི་བྱས་ཙང་སོ་སོ་སོ་གདེང་ཚོད་སླེབས་ཐུབ་བྱེད་དགོས་རེད་ད། ངའི་རེ་སྐུལ་ཆེ་ཤོས་ཡིན། ཞུ་བདེ་ཅང་གོ། ཨ་ནི་མཐའ་མ་དེ་ངའི་ནམ་རྒྱུན་འཚོ་བ་ནང་ཨ་འདྲ་མང་པོ་བྱུང་མེད། དེ་རིང་རང་དེ་རིང་བྱུང་བས་མ་ཤེས། མ་བྱུང་ན་ཡག་ཤོས་རེད་བསམ་གྱི་འདུག་འདི་ན་རྫས་རིགས་མང་པོ་ཡོད་རེད་པ། བྱས་ཙང་ཨ་ནི་སོ་སོའི་པགས་པ་དེ་འཕྲོ་བརླག་འགྲོ་གི་མ་རེད། བྱས་ཙང་ཞུ་བདེ་ཅང་གོ། ཆུ་མང་ཙམ་འཐུང་། ཚལ་མང་ཙམ་ཟ། ཁ་ལག་ཡག་པོ་ཟ། གཉིད་ཁུག་ལུས་རྩལ་ཡག་པོ་རྩེ། པཱའི་པཱའི། རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། བཀྲ་ཤིས་བདེ་ལེགས།